ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཨ་ནི་ག་རེ་ཟེར་དགོས་རེད་ད། འཆད་ཁྲིད་འདི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཐོག་མའི་ཆ་ནས་འཚམས་འདྲི་ཞུ་ཡ་དང་། ད་དེ་རིང་ང་ཚོ་འཆད་ཁྲིད་དེ་ཐུན་བཞི་པ་ཆགས་བསྡད་ཡོད་རེད། ད་ཐུན་བཞི་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ག་རེ་ཟེར་ན་ད་ང་ཚོ་སྒོམ་གྱི་དམིགས་པ་ངོ་སྤྲོད། ད་སྒོམ་གྱི་དམིགས་པ་ངོ་སྤྲོད་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད་ད། སྒོམ་གྱི་དམིགས་པ་དེ་ཕ་གི་དང་པོ་བཙལ་དགོས་རེད་བ། དམིགས་གཏད་བཙལ་དགོས་རེད་བ། ད་དམིགས་གཏད་དེ་ག་འདྲས་བཙལ་དགོས་རེད་ཟེར་ད་དེའི་སྐོར་དེ་ཆགས་བསྡད་ཡོད་རེད། ད་དང་པོ་སྒོམ་གྱི་དམིགས་པ་ངོ་སྤྲོད་བྱེད་འོང་དུས་ཙང་ནས་སྤྱིར་བཏང་གི་སྒོམ་གྱི་དམིགས་པ་བཞག་སྟངས་དེ་ལ་དེ་ནི་སྣ་མིན་སྣ་ཚོགས་ཅིག་ཡོང་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་རང་ཚོ་འགའ་ཞིག་གིས་ཨ་ནི་ཡང་ང་ཚོ་ཅིག་འོད་འདྲ་པོ་དེ་འདྲ་ལ་དམིགས་གཏད་བཞག་ནས་འཇོག་སྒོམ་བྱེད་ཡ། ཡང་འགའ་ཞིག་གིས་དམིགས་གཏད་ནང་ལ་ག་རེ་ཟེར་དགོས་རེད། ཐིག་ལེ། ཐིག་ལེ་ཟེར་དུས་ཙང་ནས་ད་ཚད་ཤིང་དཀར་པོ་དང་དམར་པོ་འདྲ་པོ་སེར་པོ་འདྲ་པོ་དེ་འདྲ་སྒོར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 ་དེ་འདྲ་བཞག་ནས་སེམས་ལ་བསམ་བློ་བཏང་ནས་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། འཇོག་སྒོམ་བྱེད་ཡ། ཨ་ནི་ཡང་རིགས་འགའ་ཞིག་གིས་དཔེར་ན་ཆ་བཞག་ན་ང་ཚོ་ཅིག་མུ་སྟེགས་པ་འདྲ་པོ་དེ་འདྲ་ཡིན་ན། ཨ་ནི་ཁོ་ཚོ་གི་སོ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 ་གི་དེ་ནི་ལྷ་ཡི་ཕྱག་མཚན་ཡོད་རེད་བ། ཕྱག་མཚན་དེ་འདྲ་ལ་དམིགས་གཏད་བཞག་ནས་འཇོག་སྒོམ་བྱེད་ཡ། དེ་ནས་ཡང་ཅིག་རིགས་འགའ་ཞིག་གིས་ཨ་ནི་ག་རེ་ཟེར་དགོས་རེད། ཅིག་རྡེའུ། རྡེའུ་ཟེར་དུས་སྐབས་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། རྡོ་འདྲ་པོ་དེ་འདྲས་བསམ་བློ་བཏང་ཡ། རྡེའུ་འདྲ་པོ་དེ་འདྲས་བསམ་བློ་བཏང་ཡ། ཤིང་དང་དེ་འདྲས་བསམ་བློ་བཏང་ཡ། ད་དེ་འདྲའི་ག་རེ་ཟེར་དགོས་རེད། སྣ་མིན་སྣ་ཚོགས་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་དམིགས་གཏད་དེ་གས་དེ་ལ་དམིགས་གཏད་བཟུང་བའི་ཐོག་ནས་ཨ་ནི་རྩེ་གཅིག་པའི་འཇོག་སྒོམ་བྱས་པ་ཡིན་ན། ཁོ་ག་རེ་ཟེར་དགོས་རེད། འཇོག་སྒོམ་དེ་ཨ་ནི་ཉིན་རེ་བཞིན་དུ་ཡར་རྒྱས་འགྲོ་ཡ་དང་། དེ་འདྲས་ཡོད་རེད་ཟེར་ན་དེ་འདྲས་ཡོད་རེད། དེ་ཡོད་རེད། སྤྱིར་བཏང་གི་ཆ་ནས་དམིགས་པ་ཡང་སྟབས་བདེ་པོ་འདྲ་པོ་རེད་བ། ལས་སླ་པོ་འདྲ་པོ་རེད་བ། ག་རེ་ཟེར་ན་དམིགས་གཏད་བསམ་བློ་བཏང་ཡ་དེ་ཏོག་ཙམ་ལས་སླ་བ་ཡོད་རེད་བ། དེ་འདྲས་རེད། ཡིན་ན་ཡང་ང་རང་ཚོ་ད་ག་རེ་ཟེར་དགོས་རེད། ནང་པའི་གཞུང་ལུགས་ཀྱི་ནང་ལ་སྤྱིར་བཏང་གི་འཇོག་སྒོམ་གྱི་དམིགས་གཏད་དེ། དམིགས་གཏད་དེ་གས་དེ་དམིགས་གཏད་ལ་བཞག་པའི་ཐོག་ནས་འཇོག་སྒོམ་བྱས་པ་ཡིན་ན། ཨ་ནི་འཇོག་སྒོམ་ཡང་ཡར་རྒྱས་འགྲོ་གི་རེད། ཨ་ནི་རྗེས་མ་རྗེས་མ་ང་ཚོ་ཅིག་འཇོག་སྒོམ་ཡར་འགྲོ་དུས་ཙང་ནས་ཞི་གནས་དང་དེ་འདྲའི་འགྲོ་ཡ་ཡང་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ད་དེའི་དམིགས་གཏད་དེ་ག་རེ་ཟེར་དགེ་བའི་དམིགས་གཏད་གང་ཡང་མ་རེད་བ། ཁོ་སེམས་ཁོ་རང་ཞི་བ་གནས་ཐབས་ཙམ་མ་གཏོགས། ཨ་ནི་དམིགས་པའི་ཐོག་ནས་ཁོ་ག་རེ་ཟེར་དགོས་རེད། དགེ་བ་ཆགས་ཡ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་མེད་དུས་ཙང་ནས་ད་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་ད་དཔེ་དམིགས་གཏད་འཇོག་སྒོམ་གྱི་དེ་ནས་དམིགས་གཏད་དཔེ་ཡོངས་སུ་རྫོགས་པའི་ནང་ནས་ཨ་ནི་ལས་དང་པོ་བའི་གང་ཟག་གིས་ད་ང་ཚོ་ལས་དང་པོ་བའི་གང་ཟག་གང་ཟག་ཐ་མལ་པ་དཔེར་ན་ད་ང་རང་ཚོ་ལྟ་བུ་ང་དང་ང་ལྟ་བུའི་ཨ་ནི་འཇོག་སྒོམ་དང་པོ་བྱེད་མཁན་གྱི་དེ་འདྲས་ཡིན་ན། དེ་ནི་དམིགས་གཏད་དེ་དཔེ་ཆེས་མཆོག་ཏུ་བྱེད་པ་ཡག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ལ་དམིགས་ནས་འཇོག་སྒོམ་བྱས་པ་ཡིན་ན། ད་དེ་དཔེ་ཞེ་པོ་ཅིག་ཡག་པོ་ཡོད་ཟེར་ནས་ད། མདོ་བསྟན་བཅོས། ད་ང་རང་ཚོ་འཇོག་སྒོམ་གྱི་འགྲེལ་བཤད་གནང་ས་གི་ཨ་ནི་དཔེ་སྔོན་གྱི་མཁས་པ་དག་གི་གསུང་ཕལ་མོ་ཆེ་ནང་ལ་དེ་ཡོད་རེད། དེ་དཔེ་མི་སྲིད་ཡག་པོ་ཡོད་རེད། ད་དེ་གནད་འགག་གཅིག་རེད། ད་ང་ཚོ་ལས་དང་པོ་བའི་འཇོག་སྒོམ་ངོ་སྤྲོད་བྱེད་འོང་དུས་སྒོམ་གྱི་དམིགས་པ་ངོ་སྤྲོད་བྱེད་འོང་དུས། ད་ཡང་ག་རེ་ཟེར་དགོས་རེད། རིགས་འགའ་ཞིག་ལ་སངས་རྒྱས་ཀྱི་སྐུ་གཟུགས་འདྲ་བོ་དེ་འདྲས་ལ་དམིགས་གཏད་བཞག་པའི་ཐོག་ནས་འཇོག་སྒོམ་བྱས་པ་ཡིན་ན། དཔེ་ཞེ་པོ་ཅིག་དཀའ་ལས་ཁག་པོ་དེ་འདྲས་རྦད་དེ་ཁོ་རང་ད་ཅིག་ཐབས་ཤེས་གང་འདྲས་སེ་བཏང་པ་ཡིན་ན་ཡང་བྱེད་མ་ཐུབ་པ་འདྲ་བོ་དེ་འདྲས་གལ་སྲིད་ཡོད་པ་ཡིན་ན་རེད་ད། གལ་སྲིད་ཡོད་པ་ཡིན་ན་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། དམིགས་རྟེན་ཅིག་འོད་འདྲ་བོ་ལ་དམིགས་གཏད་བྱས་ན་འགྲིག་གི་རེད། ཐིག་ལེ་འདྲ་བོ་ལ་དམིགས་གཏད་བྱས་ན་འགྲིག་གི་རེད། དམིགས་གཏད་སྟབས་བདེ་བོ་དེ་འདྲས་ལ་དམིགས་གཏད་བྱས་པ་ཡིན་ན་ཡང་ཅིག་སེམས་ཨ་ནི་མར་ཞི་བར་གནས་པ་དང་། ཨ་ནི་འཇོག་སྒོམ་གཏད་རུ་འགྲོ་ཡ་དེ་འདྲས་ནི་ཡོང་གི་རེད་ཟེར་བ། ཡིན་ན་ཡང་ད་མ་བྱུང་ན་ང་ཚོ་དེ་ཚོ་དམིགས་གཏད་བྱེད་མི་དགོས་པ་བྱས། ང་རང་ཚོ་ཚང་མ་ད་ནང་པ་ཆགས་བསྡད་ཡོད་རེད། ནང་པ་ཡིན་དུས་ཙང་ནས་ཅིག་ཚེ་ཕྱི་མ་དང་ལས་འབྲས་ཟེར་ཡ་དེ་ཚོ་དཔེ་སེམས་ཀྱི་གཏིང་ནས་ཁས་ལེན་གྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ཨ་ནི་འཇོག་སྒོམ་བྱེད་འོང་དུས་སྐབས་ལ་ཚེ་འདི་ལ་དཔེ་ང་ཚོ་ག་རེ་ཟེར་དགོས་རེད། འཕྲལ་སེལ་གྱི་དེ་ནི་དགོས་པ་འགྲུབ་པ་དང་ཆབས་ཅིག་ཏུ་ཨ་ནི་དམིགས་གཏད་ཡག་ག་ཅིག་དང་པོ་ཉིད་ནས་གདོང་ཐུབ་པ་ཡིན་ན། རེད་བ། ཨ་ནི་ཁོ་ག་རེ་ཟེར་དགོས་རེད། ཞོར་ལ་ཨ་ནི་དགེ་རྩ་ཅིག་ཆགས་འགྲོ་ཡ། དགེ་བ་རླབས་ཆེན་པོ་ཅིག་འགྲུབ་འགྲོ་ཡ། དེ་འདྲ་ཡིན་དུས་ཙ་ནི་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་འཇུག་སྒོ་བྱེད་ཐུབ་པ་ཡིན་ན་ད་འཇུག་སྒོ་དེ་དཔེ་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་ཡག་པོ་ཡོད་རེད་ཅེས་ནས་དེ་གསུངས་པ་རེད། ད་དེ་ཡིན་པའི་རྒྱུ་མཚན་དེ་ཁ་སང་ཞུས་པ་ནང་བཞིན་ཡིན་པ། ཁ་སང་ཆོས་ཚིག་ཅིག་ཞུས་ཡིན་པ། སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་འཇུག་སྒོ་བྱས་པ་ཡིན་ན། དེ་ནི་ང་ཚོ་སེམས་དམིགས་པའི་ཐོག་ལ་བཞག་པའི་སེམས་ཞི་བར་གནས་པའི་ཨ་ནི་ང་ཚོ་ག་རེ་ཟེར་ཏིང་ངེ་འཛིན་གོང་འཕེལ་དུ་འགྲོ་བ་ཙམ་དུ་མ་ཟད། ཨ་ནི་རེད་བ། ང་ཚོ་ཅིག་སེམས་འཁྲུགས་བསྡད་པ་དེ་མར་ཞི་བ་ཞི་ཐུབ་པ་ཙམ་དུ་མ་ཟད། སེམས་བརྟན་པོ་ཆགས་པ་ཙམ་དུ་མ་ཟད། ཡང་ཅིག་དྲན་པ་ཡང་བརྟན་པོ་ཆགས་པ་ཙམ་དུ་མ་ཟད། དྲན་པ་ཨ་ནི་ཁོ་བརྟན་པོ་ཆགས་པའི་དབང་གིས་གནད་དོན་ག་རེ་ཐོག་ལ་ཡིན་ན་ཡང་མི་བརྗེད་པ་ཆགས་པ་ཙམ་དུ་མ་ཟད། དེའི་ཐོག་ནས་ག་རེ་ཡོང་ཡ་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་ལ་དམིགས་པའི་ཨ་ནི་འཇུག་སྒོ་བྱས་པ་ཡིན་ན་རྟག་ཏུ་སངས་རྒྱས་ཡིད་ལ་བྱེད་དགོས་རེད་པ། རྟག་ཏུ་སངས་རྒྱས་ཡིད་ལ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཁོ། ང་ཚོ་ད་རྟག་ཏུ་སངས་རྒྱས་དྲན་དགོས་རེད་པ། སྒོམ་དེ་དུས། སངས་རྒྱས་རྟག་ཏུ་དྲན་དགོས་རེད་པ། ཉིན་རེ་བཞིན་དུ་སྒོམ་ག་ཚོད་རྒྱག་པ་ཡིན་ན་འཇུག་སྒོ་ག་ཚོད་བྱས་པ་ཡིན་ན་ཡང་། སངས་རྒྱས་རྗེས་སུ་དྲན་པའི་ཐོག་ནས་སྒོམ་བསྡད་ཀྱི་ཡོད་དུས་ཙ་ནི། ད་དེ་སངས་རྒྱས་རྗེས་དྲན་གྱི་ཐོག་ནས་དཔེ། སངས་རྒྱས་རྗེས་དྲན་ཟེར་དུས་དགེ་བ་ཞེ་པོ་ཅིག་གི་རླབས་ཆེན་པོ་ཅིག་རེད། དེ་འདྲ་ཡིན་ཙང་ཁོ་འཇུག་སྒོ་འགྲུབ་པ་དང་ཆབས་ཅིག་ཏུ་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། སངས་རྒྱས་རྗེས་སུ་དྲན་པའི་ཕན་ཐོགས་ཐོབ་ཡ། ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་ལ་དམིགས་པའི་རྟག་ཏུ་འཇུག་སྒོ་བྱེད་མཁན་ཅིག་ཡིན་ན། ཨ་ནི་ང་ཚོ་འཇུག་སྒོ་མི་བྱེད་པའི་གནས་སྐབས་དེ་འདྲ་ལ་ཡང་། ཨ་ནི་དཔེར་ན་ཆ་བཞག་ན་ཅིག་སངས་རྒྱས་ག་རེ་ཟེར་དགོས་རེད། སངས་རྒྱས་དཔང་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ང་ཚོ་ཅིག་སྡིག་པ་བཤགས་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཡང་། ཞིང་དེ་དཔེ་བརྟན་པོ་སེམས་ལ་འཁོར་ཐུབ་ཡ། ཨ་ནི་ད་ག་ནང་བཞིན་ཕྱག་འདྲ་བོ་ཅིག་འཚལ་བ་ཡིན་ན་ཡང་ད་ཅིག་སྟོན་པ་སངས་རྒྱས་ལ་ཕྱག་འདྲ་བོ་ཅིག་འཚལ་བ་ཡིན་ན་ཡང་སྐུ་ཡི་རྣམ་པ་དེ་བསམ་བློ་བཏང་ཙམ་གྱིས་ཨ་ནི་ག་རེ་ཟེར་དཔེ་ལྷུང་ངེ་བཞག་ནས་བརྟན་པོ་གནས་ཐུབ་ཡ། ཨ་ནི་ད་ག་ནང་བཞིན་ང་ཚོ་ཅིག་ཉིན་རེ་བཞིན་དུ་ཞལ་ལག་མཆོད་དུས་ཙ་ནས་མཆོད་པ་འདྲ་བོ་ཅིག་ཕུལ་བ་ཡིན་ན་ཡང་མཆོད་པ་ཕུལ་ཡོང་དུས་སངས་རྒྱས་ལ་དམིགས་པའི་མཆོད་པ་འདྲ་བོ་ཅིག་ཕུལ་ཡོང་དུས་ག་ལ་མཆོད་ཡུལ་གྱི་སངས་རྒྱས་དེ་ལང་ཚོ་ལྷུང་ངེ་དྲན་ནས་དཔེ་གསལ་པོ་བྱས་ནས་ཆགས་ནས་བསྡད་ཐུབ་ཡ། དེ་འདྲའི་གི་ཁྱད་པར་ཡོད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། འཆི་བའི་གནས་སྐབས་དེ་ལ་ཡང་དེ་ནི་སངས་རྒྱས་རྗེས་དྲན་གྱི་བསམ་པ་སྐྱེ་ཐུབ་ཡ། སངས་རྒྱས་རྗེས་སུ་དྲན་པའི་ཐོག་ནས་བསམ་པ་སྐྱེ་ཐུབ་ཡ། དེ་འདྲའི་གི་དཔེ་ག་རེ་ཟེར་དགོས་རེད། དགོས་པ་ཁྱད་པར་ཅིག་ཡོད་པ་དང་ཨ་ནི་ད་ག་ནང་བཞིན་ད་ཕུགས་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་ཅིག་མ་འོངས་པ་སོ་སོ་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན། དེ་ནི་ང་ཚོ་ཅིག་བླ་མའི་རྣལ་འབྱོར་ཟེར་ཡ་དང་ལྷ་ཡི་རྣལ་འབྱོར་ཟེར་ཡ་དེ་དཔེ་ལམ་གྱི་སྲོག་ལ་བྱེད་དགོས་དུས་ཙ་ནས་ཨ་ནི་སྔོན་ལ་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་པའི་རྩེ་གཅིག་པའི་འཇུག་སྒོ་དེ་བརྟན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་མ་འོངས་པ་ཅིག་གསང་སྔགས་ཉམས་ལེན་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན་ཡང་ལྷ་ཡི་རྣལ་འབྱོར་དང་དེ་ཚོ་དཔེ་བརྟན་པོ་ཞེ་པོ་ཡོང་ཡ། དེ་འདྲའི་གི་དེ་ནི་དགོས་པ་རླབས་ཆེན་པོ་མང་པོ་ཅིག་ཡོད་པ་ཡིན་ཙང་། དེ་ནི་ག་རེ་ཟེར་དགོས་རེད། སྒོམ་གྱི་དམིགས་པ་དེ། དམིགས་པ་དུ་མ་ཡོད་པའི་ནང་ནས་དེ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་པའི་ད་སངས་རྒྱས་ཀྱི་སྐུ་གཟུགས་དེ་སོ་སོ་གི་ད་དམིགས་གཏད་ལ་གདོང་ཐུབ་དགོས་ཡ། དམིགས་གཏད་ལ་བཞག་ཐུབ་དགོས་ཡ། དམིགས་པ་དེ་ངེས་པར་དུ་བཟུང་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་གཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ནས་ད་ག་རེ་ཟེར་དགོས་རེད། ཡང་དམིགས་བསལ་དེ་འདྲའི་རིགས་འགའ་ཞིག་ཡོང་གི་ཡོད་རེད། ད་དེ་ང་ཚོ་ད་ལྟ་སྤྱིའི་སྐད་ཆ་རེད་ད། དཔེར་ན་ཆ་བཞག་ན། ཚད་མཐོན་པོའི་གི་སློབ་སྦྱོང་ནང་ཆོས་ཀྱི་དཔེ་ལྟ་གྲུབ་དང་དེ་འདྲའི་གི་ཚད་མཐོན་པོའི་གི་སློབ་སྦྱོང་བྱས་ཨ་ནི་མ་ཐུབ་མཁན་དང་། དེ་འདྲ་ཡིན་ན་ག་རེ་ཟེར་དགོས་རེད། དེ་འདྲ་ཆགས་བསྡད་ཡོད་རེད། ད་ཡང་ཅིག་དེ་མ་ཡིན་པའི་གི་དཔེ་སོ་སོ་གི་དཔེར་ན་ཆ་བཞག་ན་ཅིག་མི་རྟག་པ་ལ་ག་རེ་ཟེར་དགོས་རེད། ཅིག་ངེས་ཤེས་བརྟན་པོ་ཡོད་མཁན་དང་། ཅིག་ཟབ་མོ་སྟོང་པ་ཉིད་ཟེར་ཡ་འདྲ་བོ་དེ་འདྲ་ལ་དམིགས་པའི་ངེས་ཤེས་བརྟན་པོ་ཡོད་མཁན་དེ་འདྲ་ཡིན་ན། ཨ་ནི་སྟོང་ཉིད་དང་བདེན་བཞི་མི་རྟག་16་དེ་ཚོ་དམིགས་གཏད་ལ་བཞག་ནས། ཨ་ནི་སེམས་རྩེ་གཅིག་པའི་འཇུག་སྒོ་སྒོམ་ནས་ཕར་ཡར་རྒྱས་འགྲོ་ཡ་དེ་འདྲ་ནི་ཡོད་རེད་ཟེར་བ། ད་དེ་ང་ཚོ་ལས་དང་པོ་བའི་གནས་སྐབས་སུ་དེ་འདྲ་ཡོང་མི་ཐུབ་པ་ཡིན་ཙང་། དེ་འདྲ་ཡོང་མི་ཐུབ་ན་ད་ཅིག་ལས་དང་པོ་བའི་གནས་སྐབས་ཀྱི་དམིགས་གཏད་དཔེ་ག་རེ་སྟབས་བདེ་པོ་གཅིག་གི་ནང་ནས་ཆེས་མཆོག་ཏུ་གྱུར་པ་ཡག་ཤོས་དེ་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་པའི་དེ་ནི་འཇུག་སྒོ་བྱེད་ཡ་དེ་ཡིན་གསུངས་པ་རེད། ཨ་ནི་ཡང་ཅིག་ད་དེ་མ་ཡིན་པའི་གི་ཡང་གནས་ཚུལ་གཞན་པ་འདྲ་བོ་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཅིག་འདོད་ཆགས་ཀྱི་བསམ་པ་ཤུགས་ཆེན་པོ་ཡོད་མཁན་འདྲ་བོ། དེ་འདྲ་ཡིན་ན། དེ་ནས་ཡང་ང་ཚོ་བསྐྱེད་རིམ་ཡོད་རེད་བ། བསྐྱེད་རིམ། བསྐྱེད་རིམ་ལ་དམིགས་པའི་ཨ་ནི་ཡང་འཇུག་སྒོ་བྱེད་ཡ་དེ་འདྲ་གསུངས་པ་རེད། དཔེར་ན་མི་སྡུག་པ། དཔེ་ས་གཞི་ཐམས་ཅད་བསྐྱེད་རིམ་གྱིས་ཁྱབ་པ་འདྲ་བོ། རེད་བ། དེ་འདྲའི་དཔེ་དམིགས་པ་ཡིད་ལ་བྱེད། དེའི་ཐོག་ནས་དམིགས་གཏད་བཞག་པ་ཡིན་ན། དེ་གིས་ད་སེམས་ཞི་བར་གནས་པའི་འཇུག་སྒོ་འགྲུབ་པ་དང་ཆབས་ཅིག་ཏུ་ཡང་ཁོ་བསྐྱེད་རིམ་སྒོམ་ཡ་དེ་མི་སྡུག་པ་བསྒོམས་པ་དེ་གིས་ཁོ་ཆགས་པའི་གཉེན་པོ་འགྲོ་གི་ཡོད་དུས་སྐབས་ལ་ཆགས་པ་ཡང་ཆུང་རུ་འགྲོ་ཡ་དེ་འདྲའི་ཡང་བྱས་པ། ད་དེ་ཚོ་དམིགས་བསལ་གྱི་རེད། ད་དམིགས་བསལ་ཅན་གྱི་ང་ཚོ་ཞི་གནས་དང་པོ་སྒྲུབ་པའི་དམིགས་གཏད་ཆགས་བསྡད་ཡོད་རེད། ཨ་ནི་ད་འདི་ནང་ལ་ཤེས་དགོས་ཡ་གཅིག་ག་རེ་འདུག་ཟེར་ན། འདི་ནང་ཤེས་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། འགའ་ཞིག་གིས་ག་རེ་ཟེར་གྱི་རེད་ཟེར་ན། ང་ཚོ་དབུགས་འབྱུང་རྔུབ། དབུགས་འབྱུང་རྔུབ་དེ་ཨ་ནི་འཇུག་སྒོ་དང་པོ་བྱེད་པའི་གནས་སྐབས་ལ། དེ་ནི་འཇུག་སྒོ་དང་པོ་བྱེད་པའི་ད་འཇུག་སྒོ་གི་དམིགས་རྟེན་ལ་བཟུང་གི་རེད་ཟེར་ཡ་འདྲ་པོ་དེ་འདྲས་འགའ་ཞིག་འདུག་བ། དེ་ཏོག་ཙམ་ཁག་པོ་ཡོད་རེད། ངས་བྱས་ན་མ་བྱུང་ད་ག་རེ་ཟེར། ང་ཚོ་ཅིག་གཞུང་ལུགས་དེ་ཚོ་ནང་ལ་བྱས་ན། འཇུག་སྒོ་གི་དམིགས་རྟེན་དེ་དབུགས་འབྱུང་རྔུབ་དེ་མ་བཟུང་ན་ཡག་ག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དབུགས་འབྱུང་རྔུབ་ཟེར་ཡ་དེ་གཡོ་བའི་རང་བཞིན་ཅིག་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཅིག་དབུགས་དེ་སྣ་བུག་གཡས་པ་ནང་ལ་ཕར་བཏང་གཡོན་མ་ནང་ཚུར་རྔུབ་དུས་སྐབས་ལ་འདུག་སེ་འགུལ་སྐྱོད་ཀྱི་རྣམ་པ་ཞིག་རེད་བ། འགུལ་སྐྱོད་ཀྱི་རྣམ་པ་ཅིག་འགུལ་སྐྱོད་རྒྱག་བསྡད་པའི་རྣམ་པ་ཅིག་ཡིན་ཙང་ནི། ང་ཚོ་ལས་དང་པོ་བའི་གང་ཟག་འཇུག་སྒོ་དང་པོ་བྱེད་མཁན་གྱི་དམིགས་རྟེན་དེ་བརྟན་པོ་ཅིག་བསམ་བློ་བཏང་དགོས་རེད། གཡོ་བ་མེད་པ་ཅིག་བསམ་བློ་བཏང་དགོས་རེད། དེ་ཡིན་དུས་དབུགས་འབྱུང་རྔུབ་ལ་བསམ་བློ་བཏང་པ་ཡིན་ན་ག་རེ་ཟེར་ན། གཡོ་བའི་རང་བཞིན་ཡིན་ཙང་དེ་འཇུག་སྒོ་དཔེ་ག་རེ་ཟེར་དགོས་རེད། ཡར་འགྲོ་ཐུབ་མ་རེད་ལས་སླ་པོ། འཇུག་སྒོ་ཡར་རྒྱས་འགྲོ་བ་ལ་སྐྱོན་བཟོ་གི་ཡོད་རེད། དེ་འདྲ་ཡིན་ཙང་། ད་དབུགས་འབྱུང་རྔུབ་དེ་བེད་སྤྱོད་ག་པར་བཏང་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། རྩེ་གཅིག་པའི་འཇུག་སྒོ་མ་བྱས་པའི་སྔོན་འགྲོ་ལ། སོང་སའི་སེམས་དེ་ཏོག་ཙམ་ཅིག་ཞི་བར་གནས་པའི་ཐབས་ལ་དབུགས་འབྱུང་རྔུབ་དྲག་ཡང་དང་། ཡང་ཅིག་སྒོམ་རྒྱག་པའི་གནས་སྐབས་དེ་ལ་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་ཀྱི་མེད་ན། ཕྱི་རོལ་པའི་ཤུགས་ཆེན་པོ་འཕྲོ་གི་ཡོད་ན། ཨ་ལས་འཇུག་སྒོ་བྱས་ཏེ་ཕར་བཞག་ནས་སྔོན་ལ་དབུགས་འབྱུང་རྔུབ་ལ་དམིགས་ཏེ། དབུགས་འབྱུང་རྔུབ་ལ་དམིགས་པའི་ད་དམིགས་གཏད་དེ་ལ་དམིགས་ནས་དྲག་ཡང་འདྲ་བོ་དེ་འདྲས་བྱེད་ཐུབ་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ད་དེ་གི་ཐོག་ནས་ཡག་པོ་ཡོང་གི་ཡོད་རེད། ད་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་ངོ་སྤྲོད་དེ་ངས་ག་རེ་ངོ་སྤྲོད་ཡིན་པས་ཟེར་ན། འཇུག་སྒོ་གི་དམིགས་པའི་ངོ་སྤྲོད་དེ་ཡིན། ད་ང་ཚོ་སྐད་ཆ་ཚིག་སྡོམ་རྒྱག་ནས་ཞུས་པ་ཡིན་ན། འཇུག་སྒོ་གི་དམིགས་པ་དེ་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་འོད་ལ་སོགས་པ་དེ་འདྲའི་སྣ་མིན་སྣ་ཚོགས་ཡོད་རེད། དེ་ཚོ་ལ་དམིགས་པའི་འཇུག་སྒོ་འབྲི་རྒྱུ་ཡོད་རེད། སྟངས་ཡང་ཏོག་ཙམ་བདེ་པོ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ད་ཅིག་ནང་པའི་ཆོས་ཉམས་ལེན་བྱེད་མཁན་དང་རེད་བ། ནང་པ་ཅིག་གི་ངོས་ནས་སོ་སོའི་གི་འཇུག་སྒོ་གི་དམིགས་པ་དེ་ལས་དང་པོ་བའི་གང་ཟག་དེ་ཚོ་ཡིན་ན་སྟོན་པའི་སྐུ་ལ་དམིགས་པའི་འཇུག་སྒོ་བྱེད་ཐུབ་པ་ཡིན་ན། འཇུག་སྒོ་སེམས་ཞི་བར་གནས་པའི་འཇུག་སྒོ་འགྲུབ་པ་དང་ཆབས་ཅིག་ཏུ། དེ་དང་ལྷན་ཅིག་ཏུ་ཨ་ནི་ཡང་ཅིག་དགེ་བ་རླབས་པོ་ཆེ་དེ་འདྲའི་མང་པོ་ཅིག་འབྲི་རྒྱུ་ཡོད་པ་ཡིན་ཙང་། དམིགས་གཏད་དེ་སངས་རྒྱས་ཀྱི་སྐུ་ལ་དམིགས་པའི་འཇུག་སྒོ་བྱེད་དགོས་རེད་ཟེར་ཡ་གི་ད་སྐད་ཆ་དང་པོ་དེ་དེ་རེད། ད་དེ་འདྲའི་གལ་སྲིད་བྱེད་མ་ཐུབ་པ། དངོས་གནས་པའི་ག་ཚོད་ཅིག་བསམ་བློ་བཏང་པ་ཡིན་ན་ཡང་བྱེད་མ་ཐུབ་པ་འདྲ་བོ་དེ་འདྲ་ཡིན་ན། ཨ་ནི་དམིགས་གཏད་སྟབས་བདེ་པོ་དེ་འདྲ་བྱས་ན་ཡང་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་བྱེད་ཐུབ་ན་ངེས་པར་དུ་སངས་རྒྱས་ཀྱི་སྐུ་ལ་དམིགས་པའི་འཇུག་སྒོ་བྱས་ན་ཡག་ག་ཡོད་རེད། དེ་ཞུ་ཡ་གཅིག་བྱས། དེ་ནས་ཡང་གཅིག་ནང་པའི་ལྟ་གྲུབ་དང་། སོ་སོ་གི་ཐོས་བསམ་སྒོམ་གསུམ་གྱི་ཐོག་ལ་གོམས་པ་ཡག་པོ་ཡོད་མཁན་དེ་འདྲས་དང་། གཅིག་རྟག་དང་མི་རྟག་པ་དང་། སྡུག་བསྔལ་བ་དང་སྟོང་ཉིད་དང་། དེ་འདྲས་ཀྱི་ཐོག་ལ་ཨ་ནི་དཔེ་གོམས་པ་ཡག་པོ་ཡོད་མཁན་དེ་འདྲས་ཡིན་ན་ཨ་ནི་ཁོ་དམིགས་གཏད་དེ་ཡང་ཏོག་ཙམ་ཅིག་ཟབ་པ་དང་། དེ་འདྲས་ཀྱི་ཐོག་ལ་དམིགས་གཏད་བཞག་ནས་འཇུག་སྒོ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད་ཅེས་ནས་གསུངས་པ་རེད་བ། ད་དེ་དང་པོ་སྒོམ་གྱི་དམིགས་གཏད་ཅིག་ཡོད་རེད་བ། སྒོམ་གྱི་དམིགས་རྟེན་གྱི་ད་ངོ་སྤྲོད་དེ་དེ་ཡིན་རེད་བ། ད་སྒོམ་གྱི་དམིགས་རྟེན་ངོ་སྤྲོད་བྱས་ཚར་བའི་རྗེས་ལ། ད་དམིགས་གཏད་དེ་ལས་སླ་པོ་ཡོད་མ་རེད། དམིགས་གཏད་དེ་བཙལ་དགོས་རེད་བ། ད་དམིགས་གཏད་གང་ཅི་སུ་འཚོལ་དགོས་རེད་ཟེར་དུས་ཙ་ནི། ད་དང་པོ་དང་པོ་ང་ཚོ་ག་རེ་ཟེར་རེད། སངས་རྒྱས་སྟོན་པའི་སྐུ་ལ། སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་ཅིག་ལ་དམིགས་པའི་ད་འཇུག་སྒོ་བྱེད་ཡ་གི་གྲ་སྒྲིག་བྱེད་མཁན་ཅིག་ཡིན་ན། ད་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། དཔེ་སྟོན་པའི་སྐུ་བརྙན་ཧ་ཅང་གི་ཞལ་ལེགས་པོ་ཅིག་དཔེ་བཟོ་ལྟ་ཡག་པོ་ཡོད་མཁན་ཅིག་རེད་བ། དཔེར་ན་ཆ་བཞག་ན། གནས་མཆོག་རྡོ་རྗེ་གདན་གྱི་ད་མཆོད་རྟེན་རིན་པོ་ཆེ་ནང་ལ་བཞུགས་པའི་སྟོན་པའི་སྐུ་གི་སྐུ་འདྲ་དེ་འདྲས་དང་པར་དེ་འདྲས་འདུག་བ། དེ་སྐུ་པར་ཡིན་ན་འདྲ། ཐང་ཀ་ཡིན་ན་འདྲ། ཡང་མིན་ན་ཅིག་གསེར་སྐུ་དང་ཟངས་སྐུ་དང་བླུགས་མ་དང་ག་འདྲས་ཡིན་ན་ཡང་། སྐུ་གཟུགས་དཔེ་ཞེ་པོ་ཅིག་ཞལ་ལེགས་པོ་ཡོད་མཁན་ཧ་ཅང་གི་མཛེས་ཤིང་ཡིད་དུ་འོང་བ། ང་ཚོ་རིགས་འགའ་ཞིག་སྐུ་གཟུགས་ཕར་ལྟ་འོང་དུས་སྐབས་ལ་གསལ་པོ་མེད་མཁན། ཡང་ཅིག་དང་པོ་ཡར་ལྷ་བཟོ་གི་བཟོ་དུས་ཙ་ནས་བཟོ་སྟངས་ཀྱི་ཐོག་ནས་ཡང་སྙིང་རྗེ་པོ་མེད་མཁན་དེ་འདྲས་འདུག་བ། དེ་འདྲས་ཡོང་གི་མ་རེད། དཔེ་ཧ་ཅང་གི་ཞལ་ལེགས་པོ་ཡོད་མཁན། དེ་འདྲས་ཅིག་སོ་སོ་གི་ངེས་པར་དུ་སོ་སོར་ཡོད་པ་བྱེད་དགོས་རེད་ད། ད་དེ་ཡོད་པ་བྱེད་པའི་ཐོག་ནས་ཨ་ནི། དམིགས་གཏད་གང་ཅི་སུ་འཚོལ་དགོས་རེད་ཟེར་དུས། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་དམིགས་གཏད་མ་འཚོལ་བ་ཡིན་ན་ཨ་ནི་ང་རང་ཚོ་ཡོང་གི་མ་རེད་འདུག་བསམ་བློ་བཏང་དུས་རྩ་ནས་ཏན་ཏན་ཅིག་ཡོང་གི་མ་རེད། བསམ་བློ་སྣ་མིན་སྣ་ཚོགས་འཁོར་གི་རེད་བ། ཡིན་ན་ཡང་སོ་སོ་གིས་ད་ཅིག་སྐུ་གཟུགས་འདྲ་པོ་གཅིག་གཏན་འབེབས་བྱེད་དགོས་རེད། གཅིག་གཏན་འབེབས་བྱས་ནས་ད་ངས་དམིགས་གཏད་བསམ་བློ་བཏང་ས་གི་སྐུ་བརྙན་འདྲ་པོ་དེ་འདི་འདྲ་ཅིག་སོ་སོ་འདྲ་པོ་ཅིག་སྐུ་པར་ཡིན་ན་འདྲ། ཐང་ཀ་ཡིན་ན་འདྲ། ཅིག་བྲིས་སྐུ་དང་བླུགས་མ་དང་ནི་གསེར་སྐུ་དང་གསེར་ཟངས་ཀྱི་སྐུ་འདྲ་པོ་གང་འདྲ་ཡིན་ན་ཡང་། དཔེ་ཧ་ཅང་གི་ཞལ་ལེགས་པོ་ཅིག་དཔེ་སྙིང་རྗེ་པོ་ཡོད་མཁན་ཅིག་སྐུ་གཟུགས་ཞེ་པོ་ཅིག་གི་སྙིང་རྗེ་པོ་ཡོད་མཁན་དེ་འདྲས་ཀྱི་སྐུ་པར་ཡིན་ན་འདྲ། སྐུ་ཡིན་ན་འདྲ། དེ་འདྲས་ཅིག་ག་དུས་ཡིན་ན་སོ་སོ་གི་ཉར་བྱས། ད་དམིགས་གཏད་དེ་ད་སྐུ་གཟུགས། ད་སྐུ་གཟུགས་ཀྱི་སྐུ་ཡི་ཆ་ཤས་རེད་ད། དེ་འདྲས་ཅིག་གཏན་འབེབས་བྱེད་དགོས་རེད། ད་དེ་བྱེད་དུས་སྐབས་ལ་དེ་ནི་དང་པོ་དང་པོ་ཁོ་སྐུ་བརྙན་དེ་མཇལ་དགོས་འདུག་ཡག་པོ་ཅིག་མཇལ་དགོས་འདུག་དཔེར་ན་ཆ་བཞག་ན་སྤྱན། རེད་བ། ཞལ་རས། ཨ་ནི་དཔེ་སྐུ་གཟུགས་དབྱིབས། རེད་བ། དཔེ་ཐ་ན་སྤྱན་དཀར་ནག་ཚུན་ཆད་དཔེ་ཞིབ་ཚགས་པོ་ཅིག་མཇལ་དགོས་རེད་བ། ད་མཇལ་བྱས་ནི་མཇལ་ཚར་བའི་རྗེས་ལ་དེ་ནི་འདི་ཕར་བཞག་བྱས་དེ་ནི་སོ་སོའི་གི་སེམས་ཀྱི་ནང་ནས་བསམ་བློ་བཏང་ཡ། འདུག་སེ། སྐུ་བརྙན་དེ་ག་རེ་ཟེར་དགོས་རེད། གསལ་པོ་ཅིག་ཡོང་གི་འདུག་ཡ་ཡོང་གི་མི་འདུག་ཡ་རེད་བ། བསམ་བློ་བཏང་ཡ། ཡང་ད་ཡོང་གི་མེད་ན་ཡང་བསྐྱར་མཇལ། མཇལ་ཚར་བའི་རྗེས་ལ་ག་རེ་ཟེར་ཡང་བསྐྱར་བསམ་བློ་བཏང་། ཡང་ཡོང་གི་མེད་ན་ཡང་བསྐྱར་མཇལ། མཇལ་ཚར་བའི་རྗེས་ལ་ཡང་བསྐྱར་བསམ་བློ་བཏང་། དེ་འདྲའི་བྱས་ནས་བསམ་བློ་བཏང་པ་ཡིན་ན་ནི་བར་དུ་རྗེས་ལ་ག་རེ་ཟེར་དགོས་རེད་པས། སོ་སོའི་གི་སེམས་ཀྱི་ནང་ལ་སྐུ་བརྙན་དེ་གསལ་པོ་ཆགས་ཐུབ་ངེས་ཅིག་ང་ཚོ་འཇུག་སྒོམ་བྱེད་དུས་མིག་གིས་བལྟས་ནས་དགོས་ཡ་ཡོད་མ་རེད་བ། དང་པོ་སྐུ་བརྙན་དེ་སོ་སོའི་གི་མིག་གིས་མཇལ་རེད་བ། མཇལ་ཚར་བའི་རྗེས་ལ་བསམ་བློ་དེ་སེམས་ཀྱི་ནང་ནས་བཏང་དགོས་རེད་བ། སེམས་ཀྱི་ནང་ནས་བཏང་དགོས་དུས་ཙང་ནི་ཨ་ནི་སྐུ་བརྙན་དེ་ལ་དམིགས་པའི་བསམ་བློ་བཏང་འོང་དུས་ཙང་ནི་དེ་ནི་པའི་སྐུ་བརྙན་དེ་ཡག་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་སེམས་ལ་འཁོར་ཐུབ་ངེས། དེ་འདྲ་ཅིག་ཨ་ནི་ཆགས་པ་ཡིན་ན་ད་ཕལ་ཆེར་དམིགས་གཞི་དམིགས་གཏད་དེ་ཕལ་ཆེར་ཕལ་ཆེར་རྙེད་འགྲོ་གི་ཡོད་རེད་ཟེར་བ། ད་ངས་འདི་ཞུ་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། འདི་ནང་ལ་ཞུ་དགོས་ཡ་གི་གནད་འགག་གཅིག་རྣམ་པ་ཚོ་གི་ཐུགས་སྣང་བྱེད་དགོས་ཡ་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། དམིགས་གཏད་དེ་བརྗེ་པོ་རྩ་ནས་སློག་མི་རུང་བ་རེད། གཅིག་གཏན་འབེབས་བྱས་སོང་ན། དེའི་ཐོག་ནས་དམིགས་གཏད་རྩ་ནས་བརྗེ་མི་རུང་བ་རེད། དམིགས་གཏད་བརྗེ་རྒྱུ་ཡོད་མ་རེད་མ་གཏོགས་ཨ་ནི་ཁོ་ག་གཏན་འཁེལ་མེད་པ་ཆགས་ནས། དཔེར་ན་ཆ་བཞག་ན་ཁྱོད་རང་དེ་རིང་སྐུ་བརྙན་འདྲ་པོ་གཅིག་ལ་བསམ་བློ་བཏང་། སང་ཉིན་གཞན་པ་གཅིག་ལ་བསམ་བློ་བཏང་པ་ཡིན་ན་གཏན་མ་འཁེལ་བ་ཆགས་འགྲོ་དུས་སྐབས་ལ་དམིགས་གཏད་དེ་འཁྲུལ་འགྲོ་གི་རེད། ཁྱོད་རང་གིས་དང་པོ་དཔེ་སོ་སོའི་གི་བསྟན་པའི་སྐུ་བརྙན་ག་འདྲ་འདྲ་པོ་ཅིག་གདམ་རྒྱུ་མེད་ན་མ་གཏོགས་གདམ། གདམ་ཚར་དུས། ད་དེའི་སྐོར་ལ་གཏན་འབེབས་བྱས་ཀྱི་སྐུ་ཡི་ཆ་བྱད་དང་བཟོ་ལྟ་དང་དབྱིབས་དང་། རེད་བ། ཞལ་རས་ཀྱི་རྣམ་འགྱུར་དང་དེ་ཚོ་ཚང་མ་དེ་རང་གི་ཐོག་ལ་གཏན་འབེབས་བྱས་ནས་འགྲོ་དགོས་རེད། གཅིག་རང་གི་ཐོག་ལ་གཏན་འབེབས་བྱས་ནས་འགྲོ་དགོས་རེད་མ་གཏོགས། དེ་ནི་ཁོ་ག་རེ་ཟེར་དགོས་རེད། དེ་རིང་བསམ་བློ་གཅིག་བཏང་ཨ་ནི་སང་ཉིན་གཞན་པ་ཅིག་རག་སོང་ན་དེ་ཡག་ག་མི་འགྲོ་དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན་དེ་ནི་དམིགས་གཏད་ཁོ་རང་དམིགས་གཏད་མགོ་ལ་བརྟན་པོ་བྱས་ནས་ཆགས་ཐུབ་ཀྱི་མ་རེད། དམིགས་གཏད་གཏན་མ་འཁེལ་བ་ཆགས་འགྲོ་དུས་ཙང་ནི་དེ་ཡག་པོ་ཡོད་མ་རེད། དམིགས་གཏད་གཅིག་མགོ་ལ་གཏན་འབེབས་བྱེད་དགོས་རེད། ད་སྔོན་མའི་གི་ག་རེ་ཟེར་དགོས་རེད། གཞུང་ཆེན་མོ་དེ་ཚོ་ནང་ལ་ད་དེ་འདྲ་ཡོད་མ་རེད་དེ། ཅིག་ཞི་གནས་ཀྱི་ཐོག་ནས་ཉན་རང་གི་མཁས་པ་པས་ཞི་གནས་ཀྱི་ཐོག་ནས་ཆེད་དུ་གཉེར་ནས་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་ཁོང་ཚོ་གི་མན་ངག་གི་མཐོང་བ་བརྒྱུད་པའི་མན་ངག་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ད་སྐུ་དེ། སེམས་རྩེ་གཅིག་པའི་འཇུག་སྒོམ་བྱེད་མཁན་ཅིག་ཡིན་ན། སྐུ་དེ་ག་དུས་ཡིན་ན་སོ་སོ་རྟག་ཏུ་འཁྱེར་ནས་འགྲོ་དགོས་རེད། དེ་ཡང་ག་དུས་ཡིན་ན་ཡང་ག་རེ་ཟེར་དགོས་རེད། ང་རང་ཚོ་མཆོད་བཤམས་འདྲ་པོ་ཅིག་གི་དཔེ་སྦུག་ལ་ཡར་བཞག་ནས། དམིགས་བསལ་གྱི་དེ་ནས་ཡང་མཇལ་ཁ་ཅིག་འགྲོ་ན་མ་གཏོགས་ཅིག་མི་མཐོང་ས་དེ་འདྲས་ལ་བཞག་རྒྱུ་མེད་རེད། དཔེར་ན་སོ་སོ་གི་ཕྱག་ལས་གནང་མཁན་ཡིན་ན། ཨ་ནི་སོ་སོ་གི་ལས་ཁུངས་ཀྱི་ཅིག་རྟག་ཏུ་ལས་ཀ་བྱེད་དུས་ཙམ་གྱི་ཅོག་ཙེ་གི་ཟུར་དེ་བཞག་ག་དུས་ཡིན་ན་ཡང་ཨ་ནི་སོ་སོ་ནང་ལ་མར་ལོག་དཔེར་ན་ཆ་བཞག་ན་གཞུང་གི་ཕྱག་ལས་གནང་མཁན་ཅིག་ནང་ལ་མར་ལོག་དུས་མཉམ་དུ་ཨམ་བག་ནང་ལ་མར་འཁྱེར། ཨ་ནི་ཡང་འགྲོ་དུས་ཡི་གེ་འགྲོ་དེ་དེ་སྟེང་གི་བཞག་དོ་བྱེད་ཐུབ་པ་ཡིན་ན། ང་ཚོ་དམིགས་གཏད་དེ་ག་རེ་ཟེར་དགོས་རེད། ཆེད་མངགས་འདུག་སེ་བྱས་ནས་ལྟ་དུས་ཙ་ནས། མཇལ་དུས་ཙ་ནས་མཇལ་ཁ་འགྲོ་མི་དགོས་པ། ལས་ཀ་བྱེད་ཡག་གི་ཞར་དང་ཞོར་ལ་དེ་དམིགས་གཏད་དེ་མཐོང་བསྡད་ས་དེ་འདྲའི་ཅིག་བཟོ་ཐུབ་དགོས་རེད། དེ་འདྲ་ཡིན་ན་སེམས་ཀྱི་ཐོག་ནས་ཨ་ནི་ཅིག་སྐུ་དེ་ལ་དམིགས་པའི་གི་སོ་སོའི་གི་སེམས་དེ་སྒོམ་ཡག་གི་ཐོག་ལ་ཁྱད་པར་འདུག་བ། ཁྱད་པར་ཆེན་པོ་ཡོད་རེད་གསུངས་པ་རེད། དེ་དངོས་གནས་ཡིན་ས་རེད། དེ་བྱེད་འོང་དུས་ཙ་ནས་ཨ་ནི། ད་དམིགས་གཏད་དེ་གཅིག་སྒང་ལ་གཏན་འཁེལ་བྱེད་དགོས་རེད། ད་ངས་ད་རིང་འདི་ཁ་ཐུག་ཞུ་ཡ་དེ་ལ། ང་རང་ཚོ་དཔེ། དངོས་སུ་ཕ་གིར་མཇལ་དུས་མིག་གིས་མཇལ་དུས་ཙ་ནས། ད་ང་ཚོ་ནམ་རྒྱུན་སངས་རྒྱས་དང་བྱང་ཆུབ་སེམས་དཔའ་མཇལ་བའི་སྐལ་བ་ཡོད་མ་རེད་པ། རེ་ཞིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་སུ་མཇལ་བའི་སྐལ་བ་ཡོད་མ་རེད་པ། ད་དེ་གི་ཚབ་འདྲ་པོ་དེ་ང་ཚོ་སྐུ་བརྙན་མཇལ་བྱས་དེའི་རྗེས་ནས་ཡང་གསོལ་བ་དང་སྨོན་ལམ་བཏབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙ་ནས་མཇལ་ཚར་བའི་རྗེས་ལ་ཨ་ནི་ང་ཚོ་སེམས་ཀྱི་ཐོག་ནས་བསམ་བློ་བཏང་ཡ་ཅིག་ཡོད་རེད་པ། སེམས་ཀྱི་ཐོག་ནས་བསམ་བློ་བཏང་ཡ་དེ། ད་དེ་ག་རེ་ཟེར་དགོས་རེད། དཔེ་ང་ཚོ་ཅིག་ཐང་ཀ་ཡིན་སོང་སོང་དྲན་གྱི་ཡོད་མ་རེད། སྐུ་པར་ཡིན་སོང་སོང་དྲན་གྱི་ཡོད་མ་རེད། གསེར་སྐུ་འདྲ་པོ་ཅིག་ལྕགས་འདྲ་པོ་ཡིན། ཟངས་འདྲ་པོ་ཡིན། གསེར་འདྲ་པོ་ཡིན། དངུལ་འདྲ་པོ་ཡིན། འདི་རག་དང་ལུས་འདྲ་པོ་ཡིན། དེ་འདྲ་དྲན་གྱི་ཡོད་མ་རེད། བཟོ་ལྟ་སྐུ་བརྙན་དེ་ཡིན་པ། སྐུ་བརྙན་ཁོ་རང་སྐུ་ཡི་བཟོ་ལྟ་དེ་དེ་ཡིན་པ་གང་ཞིག་ཅིག་ལ་སེམས་ཀྱི་ནང་ནས་བསམ་བློ་བཏང་དུས་ནི་སངས་རྒྱས་དངོས་གནས་ཀྱི་བསམ་བློ་བཏང་དགོས་རེད། སྐུ་བརྙན་གྱི་སྐུ་ཡི་བཟོ་ལྟ་དེ་དེ་ཡིན་པ་གང་ཞིག་ཅིག་ལ་སེམས་ཀྱི་ནང་ནས་བསམ་བློ་བཏང་དུས་སངས་རྒྱས་ཀྱི་སྐུ་དངོས་གནས་ཅིག་དཔེར་ན་ཆ་བཞག་ན་ང་ཚོ་གི་སོ་སོའི་སེམས་ཀྱི་ནང་ལ་ཅིག་ཚོར་བ་འདྲ་པོ་དེ་དཔེ་ག་རེ་ཟེར་དགོས་རེད། སོ་སོའི་དེ་ལ་བསམ་བློ་བཏང་བསྡད་ཡག་གི་ཞི་གནས་ཀྱི་དམིགས་རྟེན་གྱི་སྐུ་བརྙན་དེ་འདུག་སེ་སེམས་སུ་བསམ་བློ་བཏང་དུས། འགུལ་སྐྱོད་ཚད་ནས་བཏང་རྒྱུ་མེད་ངེས། ཤོག་གུ་དང་ཐང་ཀ་འདྲ་པོ་དེ་འདྲ་ཡི་བསམ་བློ་བཏང་རྒྱུ་མེད་རེད། དེ་སྐུ་བརྙན་དེ་གང་ཅི་དགོས་རེད་ཟེར་ན་དཔེ་སྤྱན་དེ་ཚོ་བཀྲ་བསྡད་ངེས། དབུ་དེ་ཚོ་བཏང་བསྡད་ངེས། དཔེ་ལུས་ཀྱི་ཆ་ཤས་དེ་ཚོ་ང་ཚོ་ག་རེ་ཟེར་ད་ཅིག་སྲོག་ལྡན་ཡིན་ན་གཡོ་འགུལ་ཏོག་ཙམ་ཡོད་རེད་པ། དེ་འདྲ་གཡོ་འགུལ་ཡོད་ངེས། དཔེ་དབུགས་ཀྱི་རྒྱུ་བ་དེ་ཚོ་དེ་འདྲ་ཡོད་ངེས། རེད་པ། དེ་ནི་དཔེ་ཡིད་ཆེས་འདྲ་པོ་དེ་ནང་ལ་ཡང་དཔེ་ཐུག་ཐུག་དཔེ་སྤངས་རྟོགས་ཀྱི་ཡོན་ཏན་ཡོད་ངེས། དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་ད་དེ་དཔེ་ཞེ་པོ་ཅིག་གི་ཞི་ལྷག་འཇུག་ཡ་རེ་ཁྱད་པར་ཡོད་རེད་པ། དེ་ང་ཚོ་སེམས་ཀྱི་ནང་ནས་འདུག་བསམ་བློ་བཏང་འོང་དུས་ག་ལ་དེ་ཨ་ནི་ཅིག་པར་སྒྲོམ་གྱི་བཟོ་བྱང་ཆུབ་ཅིག་ཡིད་སོ་སོ་འདྲ་པོ་ཅིག་དྲན་པ་ཡིན་ན་ཁོ་འགྲིག་དང་འགྲིག་གི་ཡོད་རེད། དེ་ཡིན་ན་ཡང་དེའི་ཐོག་ནས་ཨ་ནི་སོ་སོའི་གི་ཞི་གནས་ཀྱི་དམིགས་གཏད་དེ་ལ་བཞག་ནས་མ་འོངས་པ་ན་འཇུག་སྒོ་བྱེད་དུས་ཙ་ནས་ཡང་ཁོ་དེ་ལ་དཔག་པའི་ཨ་ནི་བྱིན་རླབས་དང་དེ་འདྲས་མྱོང་བ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དམིགས་རྟེན་གྱི་བཟོ་ལྟ་འདྲ་པོ་དེ་ད་གིན་ང་རང་ཚོ་ག་རེ་མཇལ་བསྡད་ཡོད་ན་ཡང་མཇལ་བསྡད་ཀྱི་གཅིག་གི་དབྱིབས་དང་རྣམ་པ་དེ་ཡིན་པ་གོམས་གཤིས་གཅིག་ལ། སེམས་ཀྱི་ནང་ནས་འདུག་སེ་བྱས་ནས་འཇུག་སྒོ་གི་ཐོག་ལ་བཞག་ནས་བསམ་བློ་བཏང་འོང་དུས། དངོས་གནས་བསམ་བློ་བཏང་དགོས་རེད། དངོས་སུ་དཔེ་ག་རེ་ཟེར་དགོས་རེད། སངས་རྒྱས་ཡིད་བདེ་ངེས་ཀྱི་བསམ་བློ་བཏང་དགོས་རེད། དེ་ཐུགས་ལ་བཞག་དགོས་ངེས་པར་དུ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཞུ་ཡ་གཅིག་བྱས། ད་འདུག་སེ་དམིགས་རྟེན་བསམ་བློ་བཏང་དུས། གང་ཅི་ཅིག་བསམ་བློ་བཏང་དགོས་རེད་ཟེར་ན། ད་གིན་ཞུས་པ་ཡིན་པ། སྐུ་ཡི་ཆ་ཤས་འདྲ་པོ་བཟོ་ལྟ་འདྲ་པོ་གཅིག་ཡིན་པ་གང་ཞིག་ཅིག་ལ་ཨ་ནི་ཁོ་ཁྱད་ཆོས་གཅིག་པ་དགོས་རེད། དཔེར་ན། དེ་རིང་ཁྱོད་རང་གིས་ཆེན་པོ་ཞིག་བསམ་བློ་བཏང་། སང་ཉིན་ཆུང་ཆུང་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། ཁྱད་ཆོས་གཅིག་པ། ཁྱད་ཆོས་ཀྱི་དབྱིབས་གཅིག་པ། བཞུགས་སྟངས་ཀྱི་སྤྱོད་ལམ་གཅིག་པ། ཚོས་གཞི་གི་ཁ་མདོག་གཅིག་པ། ཨ་ནི་ཆ་ཤས་ཡིན་ན་དཔེར་ན་སྟོན་པའི་སྐུ་འདྲ་པོ་ཅིག་ཡིན་ན། ཨ་ནི་དགེ་སློང་གི་ཆ་ཤས་རེད་བ། གཅིག་པ། མ་གཏོགས་དེ་རིང་ཨ་ནི་ག་རེ་ཟེར་དགེ་སློང་གི་ཆ་ཤས་བྱས། སང་ཉིན་རིགས་ལྔ་འདྲ་པོ་དེ་ནི་གནང་སྡོད་མཁན་དེ་འདྲའི་བསམ་བློ་བཏང་གི་མེད་རེད། ད་དེ་རིང་བཞུགས་བསྡད་མཁན་བྱས། སང་ཉིན་ཡར་ལངས་བསྡད་མཁན་བསམ་བློ་བཏང་ན་ཏོག་ཙམ་ཡག་མི་འདུག་དེ་འདྲའི་བསམ་བློ་འཁོར་ཡ་དེ་འདྲ་ཡོང་གི་རེད་བ། རེད་བ། དེ་འདྲའི་བསམ་བློ་བཏང་པ་ཡིན་ན་བརྟན་པོ་མེད་མཁན་ཆགས་འགྲོ་གི། དེ་འདྲ་ཡིན་ཙང་ཁོ་དབྱིབས་ཀྱི་ཆ་ནས་ཡིན་ན་འདྲ། ཁ་མདོག་གི་ཆ་ནས་ཡིན་ན་འདྲ། སྤྱོད་ལམ་གྱི་ཆ་ནས་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། བཞུགས་སྟངས་ཀྱི་ཆ་ནས་ཡིན་ན་འདྲ། ཨོ། ད་དཔེ་གཅིག་གམ་གཏན་འབེབས་བྱེད་དགོས་རེད། ག་དུས་ཡིན་ན་རྟག་ཏུ་དཔེ་ག་རེ་ཟེར་ཚད་འདྲ་པོ་གཅིག་པ་གཅིག་མགོ་ལ་ཨ་ནི་གཏན་འབེབས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ད་དེ་ཚོ་དཔེ་གཞི་མ་དེ་ཆགས་བསྡད་ཡོད་རེད། དེ་ཚོ་ཏན་ཏན་ཅིག་མ་ཡོང་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། ང་ཚོ་འཇུག་སྒོ་འདྲ་པོ་ག་ཚོད་བྱས་པ་ཡིན་ནའི་ད་ང་ཚོ་བསམ་བློ་དགོངས་པ་འདུག་སེ་དགོས་རེད་པ། དཔེར་ན་ཆ་བཞག་ན་རྩེ་གཅིག་པའི་འཇུག་སྒོ་དེ་བྱེད་འོང་དུས་ཙང་ནི། རེད་བ། སོ་སོའི་གི་དཔེ་ཉིན་རེའི་འཚོ་བའི་ནང་ལ་དཀའ་ངལ་དེ་ཚོ་མར་ཞི་བ་དེ་ཡང་ཆེས་དགེ་བ་གཅིག་རེད་དེ། ཡིན་ན་ཡང་དེ་འདྲའི་གི་རྩེ་གཅིག་པའི་སྒོམ་དེ་ཏོག་ཙམ་ཅིག་ཡར་རྒྱས་འགྲོ་བ་ཅིག་ལ་བསམ་བློ་ཅིག་ཡང་བཏང་དགོས་རེད་བ། ཡར་རྒྱས་འགྲོ་བ་ཅིག་ལ་བསམ་བློ་བཏང་དགོས་དུས་ཙང་ནི་ཨ་ནི་དམིགས་རྟེན་ད་འདི་བཤད་པ་ནང་བཞིན་གྱི་གཏན་འཁེལ་བ་ཅིག་གཏན་འཁེལ་བ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ཡག་ག་ཡོད་རེད། འོ་ད་དེ་ཞུ་ཡ་གཅིག་རེད། དེ་ནས་དེ་འདྲའི་གཅིག་གི་ཐོག་ནས་བསམ་བློ་བཏང་འོང་དུས་ག་ལ། དེ་ནས་ང་ཚོ་དམིགས་རྟེན་བསམ་བློ་བཏང་དུས་ཙང་ནས་ཧ་ཅང་ཆེ་དྲགས་ན་མི་འགྲིག་གསུངས་པ་རེད། ཧ་ཅང་ཆེ་དྲགས་ན་མི་འགྲིག་དེ་འགྲིག་གི་མ་རེད་བ། རི་འདྲ་བ་ཞིག་བསམ་བློ་བཏང་པ་ཡིན་ན་ག་པར་བསམ་བློ་བཏང་དགོས་རེད། གྲལ་མགོ་ངོར་བསམ་བློ་བཏང་དགོས་རེད། གདོང་ལ་བསམ་བློ་བཏང་དགོས་རེད། ག་པར་བསམ་བློ་བཏང་དགོས་རེད། བཏང་ས་རག་མ་རེད། དེ་ནས་ཧ་ཅང་ཆུང་དྲགས་ན། དཔེར་ན་ཆ་བཞག་ན་ཧ་ཅང་གི་ཆུང་ཆུང་དཔེ་རྡུལ་ཕྲ་རབ་བཟོ་འདྲ་བ་དེ་འདྲའི་ཆུང་ཆུང་ཅིག་ལ་བསམ་བློ་བཏང་པ་ཡིན་ན་འགྲིག་གི་མ་རེད། སེམས་པ་གཏིང་ལ་བཞག་འོང་དུས་སེམས་པས་ཟིན་ཐུབ་ཀྱི་མ་རེད་བ། ཡལ་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྔོན་གྱི་དཔེར་ན་ཆ་བཞག་ན་སྔོན་གྱི་མཁས་པ་དག་གི་ལེགས་བཤད་ཀྱི་ནང་ལ་ག་འདྲ་གསུངས་པ་རེད་ཟེར་ན། རང་གི་བློ་དང་མཚུངས་པ་གསུངས་ཡོད་རེད། དེ་ནས་མར་རྗེས་སུ་དེ་ནས་མཁས་པ་འགའ་ཞིག་གིས་གསུངས་ལ་བྱས་པ་ཡིན་ན། ད་ཁོ་ཅིག་མཐེ་བོང་ཟེར་ཅིག་ཁྱད་ཆོས་ཀྱི་ཚད་དེ་མཐེ་བོང་གི་ཚད་ཀྱི་གསུངས་འདྲ་བ་དེ་འདྲས། ཡང་རིགས་འགའ་ཞིག་གིས་བྱས་ན་རྒྱ་སེ། ཡང་རིགས་འགའ་ཞིག་གིས་བྱས་ན་ཁྲུ་གང་། ད་དུང་ཚད་ལ་ཞེ་དྲག་ངེས་པ་ཡོད་མ་རེད། གང་ལྟར་ཀྱང་སོ་སོའི་གི་ག་རེ་ཟེར་དགོས་རེད། བློ་དང་མཚུངས་པ་ཅིག་སོ་སོའི་གི་ཁྱད་ཆོས་ཀྱི་བློ་དང་མཚུངས་པ། གང་ལྟར་ཀྱང་ཁྱད་ཆོས་ཀྱི་ཚད་ཁྲུ་གང་ཡིན་ན་འདྲ། མཐེ་བོང་ཙམ་ཅིག་ཡིན་ན་འདྲ། རྒྱ་སེ་ཙམ་ཅིག་ཡིན་ན་འདྲ། ག་འདྲ་ཅིག་ཡིན་ན་ཡང་དང་པོ་གཅིག་གཏན་འབེབས་བྱས་ནས་གཏན་འཁེལ་བྱས་པ་དེའི་སྒང་ལ་མུ་མཐུད་ནས་ཨ་ནི་ཨུ་ཚུགས་རྒྱག་པ་མ་གཏོགས། རེད་བ། དེ་ནི་དེ་ལ་གྲངས་ཀ་འདྲ་བོ་དེ་འཇལ་རྒྱུ་ཡོད་མ་རེད། བཟོ་ལྟ་འཇལ་རྒྱུ་ཡོད་མ་རེད། ད་ང་ཚོ་ཅིག་དམིགས་རྟེན་བཞག་འོང་དུས་སྐབས་ལ་བསམ་བློ་ག་པར་བཏང་དགོས་རེད་ཟེར་ན། དམིགས་རྟེན་བཞག་འོང་དུས་སྐབས་ལ་བསམ་བློ་སོ་སོ་གི་སྨིན་མཚམས་དེ་རེད་བ། སྨིན་མཚམས། སྨིན་མཚམས་འདི་ཡིན་ཙང་ད་འདི་ནས་ཕར་ལ་ཁྲུ་གང་ཙམ་ཅིག་ཡོད་ངེས་ཅིག་ཁྲུ་གང་ཙམ་དེ་འདུག་ཟེར་བ། ཚང་དེ་འདྲའི་ཅིག་ལ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ཁྱད་ཆོས་ཀྱི་ཚད་འདྲ་བོ་དེ་མཐེ་བོང་ཙམ་ཅིག་ཡིན་ན་ང་ཚོ་ཆགས་ཐུབ་རེད་བ། དེ་ལས་ཏོག་ཙམ་ཐག་རིང་པོ་འདྲ་བོ་ཅིག་ཡིན་ན་ཨ་ནི་ཡང་ཁྲུ་གང་འདྲ་བོ་ཅིག་དེ་འདྲ་ཡིན་ན་དེ་བྱེད་ཐུབ་ཀྱི་རེད་བ། གང་ལྟར་ཀྱང་སྨིན་མཚམས་དེ་ནས་མར་ལ་སོ་སོའི་གི་བསམ་གཏན་འཇོག་གི་སངས་རྒྱས་ཀྱི་སྐུ་དེ་སངས་རྒྱས་དེ་སྨིན་མཚམས་དེ་ནས་ཕར་ལ་ཁྲུ་གང་ཙམ་ཅིག་ཡོད་ངེས་ཅིག་ལ་ཁྱད་ཆོས་ཀྱི་ཚད་འདྲ་བོ་ཅིག་ཡིན་ན་མཐེ་བོང་ཙམ་ཅིག་དེ་འདྲའི་བསམ་བློ་བཏང་ན་འགྲིག་གི་ཡོད་རེད། དེ་འདྲའི་བསམ་བློ་བཏང་ན་འགྲིག་གི་ཡོད་རེད། ད་གང་ལྟར་ཀྱང་ཅིག་དམའ་ཉན་གི་མ་རེད། དམའ་དྲགས་སོང་ན་ཡང་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། རྗེས་ལ་མར་ལ་དེ་ག་ལ་ཁོ་དམིགས་རྟེན་བཞག་དུས་ཁོ་རང་གི་ཐོག་ནས་གཞན་དབང་ཡོང་ཡ་ལ་དེ་གི་རྐྱེན་བཟོ་གི་རེད། རྦད་དེ་ཡང་མཐོ་དྲགས་པ་ཡིན་ན། དེ་གི་ག་རེ་ཟེར་དགོས་རེད། རྐྱེན་འདྲ་བོ་གཅིག་ག་རེ་ཡོང་གི་རེད་ཟེར་ན། དམིགས་རྟེན་བཞག་དུས་ཁོ་རང་གི་ཐོག་ནས་ཨ་ནི་འགལ་བ་ཡོང་ཡ་གི་རྐྱེན་ཅིག་ཡོང་གི་རེད། དེ་གཅིག་རེད། གཉིས་པ་དེ་ལ་ད་བཞད་གད་ཀྱི་སྐད་ཆ་མ་བཤད་པ་ཡིན་ན་ང་རང་ཚོ་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། དམིགས་རྟེན་དེ་དུས་གང་ཚོ་སེམས་ཀྱི་ནང་ནས་འདུག་བསམ་བློ་བཏང་དུས་སྐབས་ལ་བསམ་བློ་གཏོང་འོང་དུས་སྐབས་ལ་དམིགས་རྟེན་དེ་ཐད་ཀར་ཡོད་ན་མཇལ་བདེ་བ་འདུག་བ། རེད། བསམ་བློ་བཏང་དུས་སྐབས་ལ་དམིགས་རྟེན་དེ་ཐད་ཀར་ཡོད་ན་དཔེ་གང་ལ་ཡག་ཡོད་སོ་སོ་འདྲ་བོ་བྱས་ན་བསམ་བློ་བཏང་དུས་དེ་དཀའ་ངལ་འདུག་བ། དཀའ་འདུག་བ། ཨ་ནི་འོག་ལ་མར་ཡོད་སོང་ན་འགྲིག་གི་མ་རེད། ག་ཟེར་ན། སྒོམ་པ་པའི་གང་ཟག་ཁོ་རང་གོང་ལ་ཡར་ཡོད། སྒོམ་བྱེད་ཀྱི་སངས་རྒྱས་ཀྱི་སྐུ་དེ་སྐུ་དངོས་གནས་ཅིག་ལ་བསམ་བློ་བཏང་དགོས་དུས་སྐབས་ལ་འོག་ལ་མར་བསྡད་དེ་ཡོད་སོང་འདྲ་བོ་བྱས་ན་མ་གུས་པ་ཆགས་འགྲོ་གི་རེད། དེ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་སོ་སོའི་སྨིན་མཚམས་དེ་ནི་ག་རེ་ཟེར་དགོས་རེད། ད་ཅིག་ཏོག་ཙམ་མཐོ་བ་ཡོད་ངེས་ཅིག་ དེ་འདྲའི་གཅིག་གི་མཚམས་ལ་དགོངས་པ་བཞེས་ཐུབ་པ་ཡིན་ན། ད་དེ་ཨ་ནི་ག་རེ་ཟེར་དགོས་རེད། ཞི་གནས་ཀྱི་དེ་ནི་དམིགས་གཏད། ད་དམིགས་གཏད་འདུག་ཅིག་ན་བསམ་བློ་བཏང་ནས་ད་དམིགས་གཏད་རྙེད་པ་དེ། དམིགས་གཏད་ག་དུས་རྙེད་དགོས་པ་རེད། དམིགས་གཏད་གང་ཅི་རྙེད་འགྲོ་གི་རེད་ཟེར་ན། སོ་སོ་གི་འདུག་བསམ་བློ་བཏང་དུས་ཙང་ནི་དང་པོ་མིག་གིས་འཇལ་དགོས་རེད་བ། འཇལ་ནས་ཨ་ནི་སོ་སོ་གི་འདུག་སེ་སྐུ་བརྙན་དེ་ཡིད་ལ་བྱེད་ཡོང་དུས། སྐུ་བརྙན་དེ་ཡིད་ལ་བྱེད་ཡོང་དུས་ག་ལ། པའི་སྐུ་ཡི་ཆ་ཤས་པའི་ལྕེ་ཁ་ནང་དུ་སྐུ་ཡི་ཆ་ཤས་ཕྲ་མོ་རེ་རེ་ནི་སེམས་ནང་ལ་གསལ་པོ་འཆར་མ་ཐུབ་ན་ཡང་། སྐུ་གཟུགས་སྤྱི་བོང་ཅིག་ཡོད་མ་རེད་པས། སྐུ་གཟུགས་སྤྱི་ཤིང་ཅིག་ཡོད་ར། སྐུ་སྤྱི་བོང་དེ་སེམས་ཀྱི་ནང་ལ་གང་ལ་གང་འཚམ་ཅིག་གསལ་པོ་འཆར་ཐུབ་ངེས་བྱུང་ས་ན་འགྲིག་སོང་བ་རེད། འགྲིག་སོང་བ་རེད། དེ་ནས་དེའི་ཐོག་ལ་དམིགས་གཏད་བཞག་པ་ཡིན་ན་ཨ་ནི་ཁོ་གསལ་གསལ་འགྲོ་གི་རེད། གསལ་གསལ་འགྲོ་གི་རེད། དམིགས་གཏད་བཞག་དུས་སྐབས་ལ་དམིགས་གཏད་ག་འདྲས་བཞག་དགོས་རེད་ཟེར་ན། སྐུ་གཟུགས་སྤྱི་བོང་དེ་ཡིད་ལ་བྱེད་པའི་ཐོག་ནས་དམིགས་གཏད་བཞག་དགོས་རེད། དམིགས་གཏད་དུ་བཞག་འོང་དུས་སྐབས་ལ་ང་ཚོ་ཅིག་འདུག་སེ་བསམ་བློ་གཏོང་ས་འདྲ་བོ་དེ་ཟེར་གྱི་ད། སྐུ་དེ་གི་གདོང་པ་ལ་བསམ་བློ་བཏང་ཡོང་སོང་འདྲ་བོ། སྐུ་དེ་གི་ག་རེ་ཟེར་ད། སྤྱན་ལ་བསམ་བློ་བཏང་ཡོང་སོང་འདྲ་བོ། སྐུ་དེ་གི་ཞལ་ལ་བསམ་བློ་བཏང་ཡོང་སོང་འདྲ་བོ་དེ་འདྲ་བསམ་བློ་བཏང་རྒྱུ་མེད་པ་རེད། སྐུ་དེ་གི་ལག་པ་ལ་བསམ་བློ་བཏང་ཡོང་སོང་འདྲ་བོ་དེ་འདྲ་མ་རེད། བསམ་བློ་བཏང་འོང་དུས་སྐབས་ལ་བསམ་བློ་གང་ཅི་བཏང་དགོས་ཟེར་ན་སྐུ་གཟུགས་སྤྱི་བོང་དེ། སྐུ་གཟུགས་སྤྱི་བོང་ཞིག་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཅིག་ལྕང་རིན་པོ་ཆེ་འདྲ་བོ་ཅིག་འདུག་བསམ་བློ་བཏང་འོང་དུས་སྐབས་ལ་སྐུ་གཟུགས་སྤྱི་བོང་བསམ་བློ་བཏང་ཞིག་འདུག་སྐུ་སྤྱི་ཤིང་དེ་བསམ་བློ་བཏང་ཞིག་འདུག་སྐུ་གཟུགས་ཁོ་ར་རྡོག་རྡོག་ཁོ་ར་སྤྱི་ཤིང་བསམ་བློ་འཁོར་ཅིག་ཡོད་རེད་བ། འོ་དེ། དམིགས་གཏད་འདུག་སེ་བྱས་ནས་བཞག་སྟངས་འདྲ་བོ་དེ་དེ་འདྲས་རེད་གསུངས་པ་རེད། དེ་འདྲས་ཡིན་ཙང་སྐུ་གཟུགས་སྤྱི་བོང་དེ་འདུག་སེ་བྱས་ནས་བསམ་བློ་འཁོར་བ་དེ་ག་ལ། ཅིག་ཏོག་ཙམ་གང་ལ་གང་འཚམ་གསལ་བོ་ཅིག་བསམ་བློ་འཁོར་ཐུབ་མཁན་ཅིག་ཆགས་པ་ཡིན་ན་ཨ་ནི་ཞི་གནས་ཀྱི་དམིགས་གཏད། སེམས་རྩེ་གཅིག་པའི་འཇུག་སྒོམ་གྱི་དེ་ནས་དམིགས་གཏད་དེ་རྙེད་པ་རེད་ཟེར་བ། ད་དེ་འདྲས་བྱས། ད་དང་པོའི་གནས་སྐབས་སུ་དེ་འདྲས་བྱས། ཨ་ནི་ཏོག་ཙམ་ཅིག་དེ་ཨ་ནི་གསལ་རུ་འགྲོ་དུས། གང་ལ་གང་འཚམ་ཅིག་གསལ་རུ་འགྲོ་དུས། གསལ་རུ་འགྲོ་དུས་ཨ་ནི་སོ་སོ་གི་བསམ་བློ་གཏོང་ས་འདྲ་བོ་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་དམིགས་གཏད་དེ་ག་རེ་ཟེར་བ་ཅིག་རེད་བ། ང་ཚོ་ཅིག་གཟུགས་མེད་བེམ་པོ་འདྲ་བོ། ཨ་ནི་ཅིག་ཐོང་ཁ་གི་བཟོ་འདྲ་བོ། ལྕགས་ཀྱི་བཟོ་འདྲ་བོ། ལུས་ཀྱི་བཟོ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་པའི་བཟོ་ལྟ་ད་ལྟ་མཇལ་བསྡད་ཀྱི་དེ་ཡིན་པ་གོམས་གཤིས་ཅིག་ལ། ཨ་ནི་ཁོ་རང་དངོས་གནས་པའི་སངས་རྒྱས་ཀྱི་ངོ་མ་ཅིག་གསོན་པོ་ཅིག་རེད་བ། སྤངས་རྟོགས་ཀྱི་ཡོན་ཏན་ཡོད་ངེས་པའི་ག་སོ་དབང་འབྱུང་ངོ་ཚུན་གྱིས་ནི་བྱེད་ཀྱི་ཡོད་པའི་སྐུ་ཤ་གི་སྐུ་ཡི་ཆ་ཤས་དེ་ཚོ་གི་དེ་ཚོ་གཡོ་ལྡན་གྱི་ཡོད་ངེས་དེ་འདྲས་ཅིག་གི་ངོ་མ་ཅིག་སོ་སོ་གི་སེམས་སོ་སོ་སེམས་ཀྱི་ཐོག་ནས་ཡིད་ཆེས་ཀྱི་ཐོག་ནས་དམིགས་གཏད་བཞག་ཐུབ་པ་ཡིན་ན། རེད་བ། དེ་ནི་ང་ཚོ་ཅིག་བྱིན་རླབས་དང་ཨ་ནི་ཚོགས་རྫོགས་ཡ་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་ནས་ད། ད་ག་རེ་ཟེར་དགོས་རེད། དམིགས་གཏད་ངོ་སྤྲོད་དང་ཨ་ནི་དམིགས་གཏད་རྙེད་སྟངས་ཅིག་ཡོད་རེད་བ། དམིགས་གཏད་རྙེད་སྟངས་འདྲ་བོ་དེ། དེ་འདྲས་ཅིག་རེད། དམིགས་གཏད་འཚོལ་བའི་ཐོག་ནས་དམིགས་གཏད་རྙེད་སྟངས་ཅིག་ཡོད་རེད་བ། ད་དེ་སྐད་ཆ་བདེ་བདེ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཕལ་ཆེར་དེ་འདྲས་ཅིག་རེད། ད་དེ་ད་རིང་ང་ཚོ་འགོ་ཁྲིད་དེ་གཙོ་བོ་དེ་ཐུན་བཞི་པའི་གི་འགོ་ཁྲིད་དེ་ངས་གཙོ་བོ་དེ་ག་རེ་ཞུས་ཡོད་རེད་ཟེར་ན། སྐད་ཆ་རྡོག་རྡོག་ཞུས་པ་ཡིན་ན་ག་རེ་ཞུ་དགོས་ཟེར་ན། དམིགས་གཏད་འདྲ་མི་འདྲ་མང་པོ་ཅིག་ཡོད་པའི་ནང་ནས་དམིགས་གཏད་གང་དེ་ཡག་ག་ཡོད་རེད། གཞུང་ཆེན་མོ་གི་ནང་ལ་དེ་ནི་པའི་དམིགས་གཏད་གང་དེ་ཡག་ག་ཡིན། ང་ཚོ་ལས་དང་པོ་བའི་གང་ཟག་འཇུག་སྒོ་དང་པོ་བྱེད་མཁན་གྱི་གང་ཟག་དེ་ཚོ་གིས་ད་དམིགས་གཏད་དང་པོ་བཞག་པ་ཡིན་ན་ག་གི་ཡག་ག་ཡོད་རེད་གསུངས་ཡོད་རེད། འོ་དེ་དམིགས་གཏད་མང་པོ་ཡོད་པའི་ནང་ནས་ང་ཚོ་དམིགས་གཏད་འདི་ཡག་ག་ཡོད་རེད་ཟེར་ཡ་དེ། གོང་གི་དམིགས་གཏད་ཀྱི་ངོ་སྤྲོད་དེ་བྱེད་རོགས། ད་དེ་དམིགས་གཏད་དེ་འདི་ཡག་ག་ཡོད་རེད་ཟེར་དེ་ལམ་སང་བཞག་ཐུབ་ཀྱི་མེད་པ་ཡིན་ཙང་དམིགས་གཏད་དེ་སོ་སོས་འཚོལ་དགོས་རེད་བ། དམིགས་གཏད་འཚོལ་དུས་ཙང་ནི་དམིགས་གཏད་འཚོལ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ད་གིན་གོ་རེ་ཅིག་ཞུས་པ་ཡིན་པ། དོ་བྱས་ནས་ཨ་ནི་འགྲོ་ཐུབ་དགོས་གནད་འགག་དེ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྒོམ་རྒྱག་དུས་ཙང་ནི་སེམས་ཀྱིས་རྒྱག་དགོས་རེད་མ་གཏོགས་མིག་གིས་རྒྱག་ཡ་མ་རེད་བ། མིག་གིས་གང་མཇལ་བཞག་འཇོག་གི་སྐུ་ཡི་རྣམ་པ་དེ་ཨ་ནི། ད་ང་ཚོ་ནང་པའི་གི་དེ་ནི་ཕྱི་སྐད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེའི་གི་དོན་སྤྱི་འདྲ་བོ་དེ་ཡང་ཆགས་ནས། དེའི་གི་རྣམ་པ་འདྲ་བོ་དེ་ཡིད་ལ་བྱེད་པའི་ཐོག་ནས་སྒོམ་དགོས་རེད་བ། དེ་རེད། དེ་ནས་ཞུ་ཡ་དེ་ད་གིན་གལ་ཆེ་བྱས་ནས་ཡང་འཇུག་བསྐྱར་དུ་ཞུ་ཡ་དེ། དེ་སྒོམ་བཞག་འཇོག་གི་དམིགས་གཏད་དེ། ཨ་ནི་ང་ཚོ་ཅིག་གཟུགས་མེད་བེམ་པོ་འདྲ་བོ་རེད་བ། ཤོག་གུ་འདྲ་བོ་ཐོང་ཁ་འདྲ་བོ་དེ་འདྲ་ཡིན་ཟེར་ནས་བསམ་བློ་དེ་ནམ་ཡང་གཏོང་ཆོག་ཡོད་མ་རེད། དེ་པས་སངས་རྒྱས་རང་གིས་པས་ག་རེ་ཟེར་རེད། སངས་རྒྱས་དངོས་ཡིན་སྙམ་པ་གཅིག་དང་རེད་བ། དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ག་རེ་ཟེར་དགོས་རེད། སྒོམ་གྱི་དམིགས་གཏད་ངོ་སྤྲོད་དང་། ཨ་ནི་ག་རེ་ཟེར་དགོས་རེད། དམིགས་གཏད་དེ་ཨ་ནི་སྒོམ་མ་བརྒྱབ་པའི་སྔོན་ལ་དམིགས་གཏད་དེ་འཚོལ་དགོས་དུས་ཙང་ནས་ཨ་ནི་དམིགས་གཏད་གང་འདྲ་འཚོལ་དགོས་རེད། འཚོལ་ཡག་གི་ཐབས་ལམ་གང་འདྲ་ཡོད་རེད་ཟེར་ཡག་གི་ད་སྐད་ཆ་དེ། ད་རིང་ཐུན་བཞི་པའི་སྐད་ཆ་དེ་ཨ་ནི་དེ་གས་དེ་རྣམ་པ་ཚོ་ག་རེ་ཟེར་དགོས་རེད། ཐུགས་ལ་འཇགས་པ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་རིང་ང་ཚོ་ད་ཆོས་ཐུན་བཞི་པ་དེ་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག། བསྐལ་པར་བྱེ་བ་གསུམ་ཡིན་སྲིད། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུགས་རྗེ་ཆེ།